ཁྱེད་སྐུ་ཚེ་ཞབས་པད་བརྟན་པར་ཤོག་ཁྱེད་སྐུ་ཚེ་ཞབས་པད་བརྟན་པར་ཤོག་མི་མང་ཆེ་བ་གིས་འདི་ལ་ཨི་རེད་ཚར་ཨི་རེད་ཚར་ཨི་རེད་ཚར་ལབ་ཀྱི་འདུག་ང་ཚོ་བོད་པ་ཚོ་ནི་ཨི་རེད་ཚར་ལབ་ཀྱི་མ་རེད། ཐུབ་ལབ་ཀྱི། མི་མང་ཆེ་བ་གིས་འདི་ཅ་ལག་འདི་ལ་སི་ཀུལ་བེག་སི་ཀུལ་བེག་སི་ཀུལ་བེག་ལབ་ཀྱི་འདུག་ང་ཚོ་བོད་སྐད་ཐོག་སི་ཀུལ་བེག་ལབ་ཀྱི་མ་རེད། པེ་ཁུག་ལབ་ཀྱི་འདུག་མི་མང་ཆེ་བ་གིས་འདི་པར་འདི་ལ་ལའི་བྷེ་ར་རི་ལའི་བྷེ་ར་རི་ལའི་བྷེ་ར་རི་ལབ་ཀྱི་འདུག་ང་ཚོ་བོད་པ་ཚོ་ནི་ལའི་བྷེ་ར་རི་ལབ་ཀྱི་མ་རེད། དཔེ་མཛོད་ལབ་ཀྱི་འདུག་མི་མང་ཆེ་བ་གིས་ཅ་ལག་འདི་ཅ་ལག་འདི་ལ་རེ་ཇི་སི་ཊར་རེ་ཇི་སི་ཊར་རེ་ཇི་སི་ཊར་ལབ་ཀྱི་འདུག་ང་ཚོ་བོད་སྐད་ཐོག་རེ་ཇི་སི་ཊར་ལབ་ཀྱི་མ་རེད། ཐོ་གཞུང་ལབ་ཀྱི་འདུག་མི་མང་ཆེ་བ་གིས་འདི་ལ་མེབ་མེབ་མེབ་ལབ་ཀྱི་འདུག་ང་ཚོ་བོད་པ་ཚོ་ནི་མེབ་ལབ་ཀྱི་མ་རེད། ས་ཁྲ་ལབ་ཀྱི་འདུག་མི་མང་ཆེ་བ་གིས་ཅ་ལག་འདི་ལ་ཕིང་གར་པི་རིན་ཕིང་གར་པི་རིན་ཕིང་གར་པི་རིན་ལབ་ཀྱི་འདུག་ང་ཚོ་བོད་སྐད་ཐོག་ནི་ཕིང་གར་པི་རིན་ལབ་ཀྱི་མ་རེད། པི་རིན་ལབ་ཀྱི་འདུག་འདི་ལ་མའུ་སི་ལབ་ཀྱི་མ་རེད། པ་ཆི་ལབ་ཀྱི་འདུག་མི་མང་ཆེ་གིས་འདི་ལ་ཀི་བོར་ཀི་བོར་ཀི་བོར་ལབ་ཀྱི་འདུག་ཀི་བོར་མ་རེད། མཐེབ་གཞོང་རེད། མི་མང་ཆེ་གིས་ཁ་ས་པ་སི་ཝར་ཌི་པ་སི་ཝར་ཌི་པ་སི་ཝར་ཌི་ལབ་ཀྱི་འདུག་པ་སི་ཝར་ཌི་ལབ་མ་རེད། བོད་སྐད་ཐོག་འདི་ལ་གསང་ཚིག་ལབ་ཀྱི་འདུག་མི་མང་ཆེ་གིས་འདི་ལ་ཌི་ལིཊ་ཌི་ལིཊ་ཌི་ལིཊ་ལབ་ཀྱི་འདུག་ང་ཚོ་བོད་པའི་སྐད་ནས་སུབ་པ་ལབ། མི་མང་ཆེ་གིས་ཊི་ཝི་ཊི་ཝི་ཊི་ཝི་ལབ་ཀྱི། ཊི་ཝི་མ་རེད། བརྙན་འཕྲིན་རེད། ག་ཅི་ན་ང་ཚོ་བོད་པ་ར་འདི་ཤེས་ནི། མི་མང་ཆེ་འདི་ལ་ཌོར་མེཊ་ཌོར་མེཊ་ཌོར་མེཊ་ལབ་འདུག་ཌོར་མེཊ་ལབ་ནི་ནང་ག་ཅི་རྐང་ནང་གི་ཕྱི་ལོགས་ལ་རྐང་པ་བྱེད་ས་ཞིག་འདུག་འོ་དེ་ལ་ཌོར་མེཊ་ཌོར་མེཊ་ཌོར་མེཊ་ལབ་ཀྱི་འདུག་ཌོར་མེཊ་ལབ་མ་རེད། རྡོག་ཐེ་ལབ་རེད། ག་ཅི་ལབ་ན་ང་ཚོ་བོད་པ་ར་འདི་ཤེས། བོད་སྐད་རྒྱག་ནི་ཌོར་མེཊ་ལ་རྡོག་ཐེ་ལབ། མི་ཚང་མ་ཡིས་འདི་ལ་སོ་ཀར་སོ་ཀར་སོ་ཀར་ལབ་ཀྱི་འདུག་སོ་ཀར་མ་རེད། ང་ཚོ་བོད་སྐད་ཐོག་ནས་འདི་ལ་རྐང་རྩེད་སྤོ་ལོ་ལབ་ཀྱི་རེད། མི་མང་ཆེ་གིས་འདི་ལ་ནེཊ་ནེཊ་ལབ་ཀྱི་འདུག་ང་ཚོ་བོད་སྐད་ཐོག་ནས་ནེཊ་ལབ་ཀྱི་མ་རེད། དྲ་བ་ལབ་ཀྱི་རེད། མི་མང་ཆེ་འདི་ལ་གོལ་ཀི་པར་གོལ་ཀི་པར་གོལ་ཀི་པར་ལབ་ཀྱི་འདུག་ང་ཚོ་བོད་སྐད་ཐོག་ནས་འདི་ལ་གོལ་ཀི་པར་ལབ་ཀྱི་མ་རེད། གོ་ར་བ་ལབ་ཀྱི་རེད། མི་མང་ཆེ་གིས་འདི་ལ་ཝི་སལ་ཝི་སལ་ཝི་སལ་ལབ་ཀྱི་འདུག་ཝི་སལ་མ་རེད། ང་ཚོ་བོད་སྐད་ཐོག་ནས་ཤུ། མི་མང་ཆེ་གིས་ཁ་པར་ནང་ལ་ཡ་ཌའུན་ལོཌ་བྱེད་དགོས་ལབ་ཀྱི་འདུག་ཨ་ནི་ང་ཚོ་ཌའུན་ལོཌ་ལབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ཕབ་ལེན་ལབ་ཀྱི་ཡོད། ཨ་ནི་མི་མང་ཆེ་ཀེ་ཧྥེ་ཀེ་ཧྥེ་ལ་འགྲོ་ལབ་ཀྱི་འདུག་ཨ་ནི་ང་ཚོ་ཀེ་ཧྥེ་ལབ་ཀྱི་ཡོད་མ་རེད། ཇ་ཁང་ལབ་ཀྱི་ཡོད་རེད། ཨ་ནི་མི་མང་ཆེ་ནིའུ་སི་པེ་པར་ནིའུ་སི་པེ་པར་མང་པོ་ལབ་ཀྱི་འདུག་ཨ་ནི་ང་ཚོ་ནིའུ་སི་པེ་པར་ལབ་ཀྱི་ཡོད་མ་རེད། གསར་ཤོག་ལབ་ཀྱི་ཡོད། ཨ་ནི་མི་མང་ཆེ་ཧ་ནི་ཧ་ནི་ལབ་ཀྱི་འདུག་ཨ་ནི་ང་ཚོ་ཧ་ནི་ལབ་ཡ་ཡོད་མ་རེད། ཨ་ནི་ང་ཚོ་སྦྲང་རྩི་ལབ་ཀྱི་ཡོད། པུ་ལིས་མཐོང་པུ་ལིས་ལབ་དེ་འདུག་ཨ་ནི་ར་ང་ཚོ་ར་བོད་སྐད་རྒྱག་དགོས་ར། བོད་པ་ཡིན་སོང་ཙང་ར། ཨ་ནི་ང་ཚོ་ར་པུ་ལིས་ལབ་ཡ་མ་རེད། ཉེན་རྟོག་པ་ལབ་ཡ། ཨ་ནི་ར་མི་མང་ཆེ་ར་ནར་སི་ལ་འགྲོ་གི་ནར་སི་ལ་འགྲོ་གི་ལབ་ཡ་འདུག་ང་ཚོ་ནར་སི་ལབ་ཡ་མ་རེད། སྨན་ཞབས་པ་ལབ་ཡ་རེད། བོད་ནང་ལོགས་ཀྱི་སྐད་ཡིག་དང་འབྲེལ་བའི་གནད་དོན་སྐོར་ལ་བཤད་ཡ་ཡིན། ཨ་ནི་རྒྱ་མི་དེ་ཚོ་གིས་ང་ཚོ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་རྩ་མེད་བཏང་ཡའི་ཆེད་དུ་སྲིད་བྱུས་དཔེ་མང་པོ་ཞིག་ལག་བསྟར་བྱེད་ཀྱི་ཡོད་རེད། ཨ་ནི་འདིའི་སློབ་གྲྭ་གཙོ་བོ་དེ་གཏན་འཇགས་སློབ་གྲྭ་ཆགས་ཡོད་རེད། ཨ་ནི་གཏན་འཇགས་སློབ་གྲྭ་དེ་གི་སྦུག་ལ་ག་རེ་ལབ་ཀྱི་ཡོད་ལབ་ན། རྒྱ་མི་གི་སྐད་ཡིག་དང་རྒྱ་མི་ག་གི་རིག་གཞུང་ག་རེ་མ་གཏོགས་བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་སྦྱང་ཡ་ལ་རང་དབང་དང་གོ་སྐབས་རག་གི་ཡོད་མ་རེད། ཨ་ནི་སྲིད་བྱུས་དེའང་བོད་ཕྲུག་གྲངས་ཚད་1་ལྷག་ལ་ཤུགས་རྐྱེན་ཐེབས་ཡོད་རེད། ཨ་ནི་སློབ་མ་དེ་ཚོ་དམིགས་བསལ་འབྲོག་པ་དང་ཞིང་པ་ག་གི་ཁྱིམ་ཚང་རེད། ཨ་ནི་ཁོ་ཚོ་གཏན་འཇགས་སློབ་གྲྭ་ལ་གཅིག་འཛུལ་ཙ་ན་ཕ་མ་དང་རྨོ་མོ་སྤོ་བོ་མཉམ་ལ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་མཉམ་དུ་ཁ་པར་ནང་སྐད་ཆ་བཤད་ཆོག་མ་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་གི་མཁས་པ་རྣམས་ཀྱིས་འདི་གི་འགྲོ་བ་མི་གི་ཐོབ་ཐང་གི་ཚད་གཞི་དེ་རྦད་དེ་འགལ་འགྲོ་གི་འདུག་ལབ་ནས་འདི་ལ་བློ་ཕམ་བྱུང་ཡོད་ལབ་ནས་ལབ་ཡོད་རེད། ཕ་མ་ས་ཡ་1་ཙམ་སོ་སོ་གི་ཕ་མ་དང་ཁ་བྲལ་བཏང་ནས་གཏན་འཇགས་སློབ་གྲྭར་བླུགས་ནས་རྒྱ་སྒྱུར་སློབ་གསོ་སྤེལ་བ་མ་ཟད། བོད་ཀྱི་སྐད་ཡིག་གཙོས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུ་གི་རྒྱ་ནག་གི་དཔོན་རིགས་རྣམས་ཨ་རིར་བསྐྱོད་ཆོག་པའི་ཐོངས་མཆན་དམ་དྲག་གིས་བཀག་སྡོམ་གནང་རྒྱུ་ཡོད་ལབ་ནས་གསུངས་ཡོད་རེད། ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གཞུང་ཡང་ང་ཚོ་གི་བོད་ནང་ལོགས་བཙུགས་བཞག་རྒྱུ་གི་གཏན་འཇགས་སློབ་གྲྭ་འདི་སྒོ་རྒྱག་དགོས་ཡོད་ལབ་ནས་གསུངས་ཡོད་རེད། དེ་རིང་ངས་རྒྱ་ནག་གིས་བོད་པའི་སློབ་གྲྭ་ཁག་ལ་སློབ་ཁྲིད་དང་སློབ་དེབ་འགྱུར་བ་བཏང་བའི་སྐོར་ལ་བཤད་ཀྱི་ཡིན། རྒྱ་ནག་གཞུང་གི་ཤེས་ཡོན་ལྷན་ཁང་གིས་རྒྱ་ནག་གི་ས་ཆ་ཚང་མ་ལ་སློབ་ཁྲིད་དང་སློབ་དེབ་འགྱུར་བ་བཏང་བ་རེད། རྒྱ་ནག་གི་ཤེས་ཡོན་ལྷན་ཁང་འགྱུར་བ་གཏང་དགོས་དོན་དེ་གང་ལབ་ན། ཕྱི་ལོ་2021་ལོ་ལ་རྒྱ་ནག་གཞུང་གིས་རྒྱལ་ཞེན་སློབ་གསོ་ལབ་མཁན་གྱི་ཁྲིམས་སུ་གཏན་འབེབས་བྱས་པ་ནས་བཟུང་སློབ་ཁྲིད་དེ་འགྱུར་བ་བཏང་ནས་ལག་བསྟར་བྱེད་བཞིན་ཡོད་རེད། རྒྱ་མི་རིགས་ཀྱི་རིག་གཞུང་སྤེལ་ཡག་གི་ཐབས་ཤེས་ཀྱི་ཆེད་དུ་སློབ་དེབ་འདི་བྲིས་ནས་བཀྲམ་རྒྱུ་རེད། བོད་ནང་ལོགས་ལ་སློབ་ཆུང་དང་དམའ་འབྲིང་སློབ་གྲྭ་ཁག་ནས་སློབ་དེབ་འདི་བཀྲམ་ཚར་རེད། སློབ་དེབ་འདི་གི་རིགས་ཚང་མ་རྒྱ་ཡིག་ཐོག་ནས་ཡོད་ཙང་། བོད་རིགས་ཀྱི་དགེ་རྒན་རྒྱ་ཡིག་ཐོག་ནས་སློབ་ཁྲིད་བྱེད་པའི་ཆེད་དུ། ཟབ་སྦྱོང་སྤྲོད་རྒྱུ་རེད། ཕྱི་ཟླ་9་པ་ནས་སློབ་གྲྭ་འགོ་བཙུགས་པའི་སྐབས་ལ་བོད་ཀྱི་ས་ཆ་རྔ་བ་དང་དཀར་མཛེས་གཙོས་ཀྱི་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་འོག་ལ་བཅུག་ནས་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཀློག་དེབ་དེ་བཀྲམ་ཡོད་རེད། གནད་དོན་དེའི་སྐོར་ལ་གང་ལབ་ན། རྒྱ་ནག་གི་དམར་ཤོག་ཚོགས་པ་ཤེས་ཡོན་ལྷན་ཁང་གི་སྡེ་ཚན་འགན་འཛིན་གཞོན་པ་ལ་ལིའུ་ཧུང་ཅི་ལགས་ཉིད་ཀྱིས་ཀློག་དེབ་དེ་གསར་བཅོས་གནང་ཡོད་རེད། ནང་བཞིན་ས་གནས་ཀྱི་བྱིས་པ་ཚོ་ལ་སློབ་ཁྲིད་གནང་མཁན་ཞིག་རེད། ཕྱིས་སུ་རྒྱ་ནག་གཞུང་གིས་བོད་ཡིག་གི་སློབ་ཁྲིད་གནང་ཡ་མེད་ལབ་ནས་བཙན་དབང་དང་བཀག་སྡོམ་ཞུས་རེད། ཨ་ནི་བོད་རྒྱ་གཉིས་ཀྱི་ཟུང་འབྲེལ་ཡང་བྱ་ཡ་མེད་ལབ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སོ་སོ་ག་དེ་བོད་པའི་སྐད་ཡིག་གི་བདག་དབང་དང་རྩོད་པ་རྒྱག་པའི་ཆེད་དུ། དང་པོ་རྒྱ་ནག་གི་ས་གནས་དང་སྲིད་གཞུང་ལ་ཞུ་གཏུག་ལན་མང་བྱས་རེད། དེ་རྗེས་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་འགྲོ་བ་དང་ཁྲིམས་ཁང་ནང་དུ་ཞུ་གཏུག་ལན་མང་བྱས་རེད། ང་ཚོས་ཨ་ནི་བོད་ནང་ལོགས་རི་རྒྱལ་གྱི་སློབ་གྲྭ་དང་དགོན་སྡེ་ཁག་སོགས་སྒོ་བརྒྱབ་པའི་གནས་ཚུལ་སྐོར་ལ་ཞུ་གི་ཡིན། ཨ་ནི་སྤྱིར་བཏང་ནས་ད་རྒྱ་མི་དེ་ཚོས་བོད་ནང་ལོགས་ད་ང་ཚོའི་རིགས་སྐད་ཡིག་དང་རིག་གཞུང་དེ་ཚོ་མེད་པ་བཟོ་ཡ་ཆེད་དུ་སྲིད་བྱུས་ལག་བསྟར་མང་པོ་ཞིག་བྱས་དང་བྱེད་བཞིན་པ་རེད། ཨ་ནི་ད་སྲིད་བྱུས་ལག་བསྟར་ག་རེ་བྱེད་ཀྱི་ཡོད་ལབ་ན། ད་ང་ཚོ་ད་སྒེར་གྱི་སློབ་གྲྭ་དང་དགོན་སྡེ་ཁག་དེ་ཚོ་སྒོ་རྒྱག་གི་ཡོད་རེད། ཨ་ནི་དེ་རིང་ངས་སྒེར་གྱི་སློབ་གྲྭ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ངོ་སྤྲོད་ཞུ་ཡ་ཡིན། ག་ཅི་ལབ་ན་ད་སློབ་གྲྭ་འདི་ལ་བོད་ཡིག་གི་ཆ་ནས་ཆེད་ལས་སློབ་སྦྱོང་བྱེད་ས་ཡག་ཤོས་ཤིག་སློབ་གྲྭ་འདི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་སློབ་གྲྭ་འདི་ངོ་སྤྲོད་ཞུ་བ་ཡིན་ན། ཨ་ནི་སློབ་གྲྭ་འདི་བཟོ་མཁན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་1994་གི་ཟླ་བ་8་པའི་ཨ་མདོ་ག་ཅིག་མགོ་ལོག་གི་ལ་བཟོས་གནང་རེད། ཨ་ནི་ད་སློབ་གྲྭ་འདི་ད་བོད་ནང་ལོགས་ལ་སློབ་གྲྭ་སྐད་གྲགས་ཅིག་ཆགས་བསྡད་ཡོད། གང་ཞིག་ལབ་ན་བོད་ཡིག་གི་ཆ་ནས་ཆེད་ལས་སློབ་སྦྱོང་ཡག་ཤོས་ཀྱི་སློབ་གྲྭ་འདི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་རྒྱ་མི་དེ་ཚོས་སློབ་གྲྭ་འདི་སྒོ་རྒྱག་ཡ་ཆེད་དུ་ཇུས་ངན་གྱི་སྲིད་བྱུས་མང་པོ་ཅིག་རབ་དང་རིམ་པ་མང་པོ་ཞིག་ཁྲིམས་གཏུག་རབ་དང་རིམ་པ་བརྒྱབ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་སློབ་གྲྭ་འདི་ད་སློབ་ཕྲུག་ཁ་ཤས་ཀྱིས་ཕ་གི་གཙང་གི་ཚོགས་པ་ལབ་ནས་ཚོགས་པ་ཅིག་བཏགས་བཞག་ཡོད་རེད། ཚོགས་པ་འདི་ལ་རྟགས་ག་རེ་ཡོད་ལབ་ན་ནོར་བུ་དང་སེང་གེ་གི་རྟགས་ཡོད་དུས་སུ། རྒྱ་མི་དེ་ཚོས། ཕྱི་ལོ་2002་ཟླ་བ་6་པའི་ཚེས་25་ཉིན་འཇིགས་མེད་རྒྱལ་མཚན་ལགས་ཀྱིས་གསར་བཙུགས་གནང་སྟེ། ཨ་ནི་ཕྱི་ལོ་2003་ཟླ་བ་6་པའི་ཚེས་8་པར་དངོས་སུ་ཨ་ནི་སློབ་གྲྭ་འདི་འགོ་བཙུགས་ཏེ། ཨ་ནི་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་སློབ་གྲྭ་འདི་གསར་འཛུགས་གནང་བའི་དམིགས་ཡུལ་གཙོ་ཤོས་དེ་ག་རེ་ལབ་ན། བུ་མོ་སློབ་གསོ་ནི་ཨ་མའི་སློབ་གསོ་ཡིན་ལ། ཨ་མའི་སློབ་གསོ་ནི་མི་རིགས་ཀྱི་ཆེས་ཐོག་མའི་སློབ་གསོ་ཞིག་རེད། འདི་གི་དོན་དག་ག་ལབ་ཡོད་ལབ་ན། ཕྲུ་གུ་ཆུང་ཆུང་ནས་ཡག་པོ་ཆགས་དང་མ་ཆགས་ཨ་མ་ལ་འགན་ལེན་དགོས་རེད། ཨ་ནི་ཕྲུ་གུ་ཆེན་པོ་ཆགས་ནས་མི་རིགས་ལ་བརྩེ་བ་ཡོད་དང་མེད་ཨ་མ་ལ་འགན་ལེན་དགོས། བོད་ནང་ལ་ང་ཚོ་ཕྲུ་གུ་ཁ་ཤས་མཐོ་སློབ་ཐོན་ནས་ལ་ཁོང་ཚོ་ད་ལྟ་ལས་ཀ་མེད་དགོས་ལ་ཡོད་དོན་དག་སྤྱིར་བཏང་རྒྱ་ནག་གཞུང་གིས་ང་ཚོས་ལོ་ཁ་ཤས་སྔོན་ནས་ང་ཚོས་བོད་ཡིག་དང་བོད་སྐད་འདི་རྩ་མེད་བཟོ་ཡའི་ཐབས་ལམ་བྱེད་དགོས། རྩ་མེད་ག་འདྲ་བཟོ་དགོས་ལབ་ན་ང་ཚོས་ཞིག་བོད་ཡིག་སློབ་གྲྭ་དང་བོད་ཡིག་གི་ལས་ཁུངས་འདི་ཚོ་སྒོ་བརྒྱབ་དགོས། ཨ་ནི་ང་ཚོས་ད་ལྟ་ཕྱི་ང་ཚོ་བོད་ལ་ཡིག་ལས་ཀ་ལས་ཆེད་དུ་ཡིག་རྒྱུགས་ཅིག་བཏང་དགོས་རེད། ཡིག་རྒྱུགས་བཏང་བ་ཡིན་ན་ང་ཚོས་ཞིག་བོད་པ་ཕྲུ་གུ་འདི་ཚོ་ལས་ཀ་སྡུག་པ་སྟེར་ཡ་དང་རྒྱ་མིའི་ཕྲུ་གུ་འདི་ཚོ་ལས་ཀ་ཡག་པ་སྟེར་ཡ། ཕྱི་ལོ་2021་ལོ་ལ་ཕྲུ་གུ་ཁ་ཤས་མཐོ་སློབ་ཐོན་ནས་ལ་ཁོང་ཚོ་ད་ལྟ་ལས་ཀ་མེད་དགོས་ལ། ཕྱི་ལོ་ད་ལྟ་བོད་ལ་ག་འདྲ་ཆགས་ཡོད་ལབ་ན་ང་ཚོའི་ཞིག་བོད་པ་ཕྲུ་གུ་མང་ཆེ་རྒྱ་ནག་ལ་འགྲོ་གི་ཡོད་རེད། ག་ཅི་ལབ་ན་རྒྱ་ནག་དེ་བོད་ལ་ཡིག་རྒྱུགས་བཏང་བ་ཡིན་ན་ལས་ཀ་ལས་ཀྱི་མི་འདུག་ལབ་ནས་རྒྱ་ནག་ལ་འགྲོ་གི་ཡོད་རེད། སྲིད་ཇུས་མང་པོ་ཞིག་ལག་བསྟར་བྱས་དུས་དེ་རང་ལ་འབྲོག་པ་མང་ཆེ་རྩ་མེད་དུ་འགྱུར་གྱི་ཡོད་རེད། རྩ་མེད་དུ་འགྱུར་སྐབས་སུ་དེ་རིང་ངས་འདམ་གཞུང་གི་འབྲོག་པའི་གནད་དོན་སྐོར་ལ་ཞུ་ཡ་ཡིན། གནད་དོན་སྐོར་ལ་ཞུ་ཡ་ཡིན། ཨ་ནི་ཕྱི་ལོ་2017་ལོ་ལ་རྒྱ་མི་གཞུང་གིས་འདམ་གཞུང་ལ་ས་དེ་འབྲོག་པ་དང་ས་མ་འབྲོག་ཡོངས་རྫོགས་ལ་ཁྱེད་ཚོ་སྤུ་རུ་ཟམ་པའི་ལ་གནས་སྤོ་དགོས་ལ་བརྡ་ལན་སྤྲད། ཡིན་ནའང་ཁོང་ཚོ་གནས་སྤོ་ཡ་གི་འདོད་པ་སྤུ་ཙམ་ནས་ཀྱང་མི་འདུག་ཁོང་ཚོ་གནས་སྤོ་ཡ་མེད་ལབ་ན་རྒྱ་མི་གཞུང་གིས་འདུག་ལབ་དགོས། ཁྱེད་ཚོ་རྒྱ་མི་གཞུང་གི་བཀའ་ལ་བརྩི་གི་མི་འདུག་ངོ་ལོག་རྒྱག་གི་འདུག་ལབ་དགོས། དེ་དུས་ཏག་ཏག་ངོ་ལོག་རྒྱག་པའི་སྐབས་སུ་འབྲོག་པ་གི་སྤུན་མཆེད་གསུམ་ཉེན་རྟོག་པ་ཡིས་བཙན་ཁྲིད་བྱས་ནས་ཁྲིད་འགྲོ་རེད། བཙན་ཁྲིད་བྱས་ནས་ཁྲིད་འགྲོ་དུས། ཁོང་ཚོ་ལ་ཉེས་རྡུང་ཚད་མེད་བཏང་ནས་གློད་རེད། ཉེས་རྡུང་ཚད་མེད་བཏང་ནས་གློད་ནས། བོད་ནང་གི་བོད་པ་ཁོང་ཚོ་རྒྱ་མི་གཞུང་གི་བཀའ་ལ་མ་བརྩི་ཐབས་མེད་ཆགས་བསྡད་འདུག་ཁོང་ཚོ་སོ་སོ་རང་གི་གནས་སྤོ་ཡ་གི་དུས་ཚོད་སླེབས་ཡ་ཉེ་ལ། སོ་སོ་རང་གི་སྒོ་ཕྱུགས་སེམས་ཅན་ནི། སྒོ་ཕྱུགས་སེམས་ཅན་དང་ས་ཞིང་ཁེ་བཟང་མེད་པ་ཞིག་ལ་བཙོང་དགོས་ཁ། ཁེ་བཟང་མེད་པ་ཞིག་ལ་བཙོང་དགོས་དུས་ཁོང་ཚོ་གནས་སྤོ་ཚར་གྱི་སྐྱིད་པོ་སྤུ་ཙམ་ནས་ཀྱང་ཡོད་མ་རེད། ག་ཅི་ལབ་ན་ཁོང་ཚོ་གི་རྒྱ་མི་གཞུང་གི་ནང་ཆོས་ཀྱི་ཧ་ཅང་ཆུང་ཆུང་དང་སྒོ་ར་ཆུང་ཆུང་ཡོད་ཙང་དེ་ནང་ལ་ འབྲོག་པའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། སྲུང་སྐྱོབ་བྱེད་མ་ཐུབ་སུ་ག་ལེ་ག་ལེ་བྱས་ནས་བོད་པའི་རིག་གཞུང་རྩ་མེད་དུ་འགྱུར་རྒྱུ། བོད་ཀྱི་མཐོ་སྒང་གི་ཡ་ཁྱོན་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་རེད། ཨ་ནི་སྔོན་མ་བོད་ནང་བོན་ཆོས་དང་ནང་ཆོས་གཉིས་ཀ་གི་ཤུགས་རྐྱེན་ཆེན་པོ་ཐེབས་པའི་རྐྱེན་བོད་མི་དེ་ཚོ་སོ་སོ་གི་འཚོ་བ་སྐྱེལ་སྟངས་ནང་སེམས་ཅན་བསད་ཀྱི་ཡོད་མ་རེད། ཨ་ནི་རི་དྭགས་རྒྱག་གི་ཡོད་མ་རེད། ཨ་ནི་སྔོན་མ་བོད་ཀྱི་ལོ་རྒྱུས་ཀྱི་སྐབས་སུ་རྒྱལ་པོ་ཁོང་ཚོ་གིས་སེམས་ཅན་བསད་མི་ཆོག་པའི་ཁྲིམས་བཟོས་རེད། དཔེར་ན་ཆ་བཞག་ན་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་སུ་ཁྲིམས་གཅིག་བཟོས་རེད། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་སོགས། ཨ་ནི་ཕྱི་ལོ་1950གི་སྔོན་ལ་ད་བོད་ནང་ཚོང་པ་དང་གནས་སྐོར་བའི་མི་དེ་ཚོ་གི་དེ་འདྲ་ལབ་ཡོད་རེད། བོད་ཀྱི་བྱང་ཕྱོགས་ཀྱི་རྩྭ་ཐང་གི་རྒྱུད་ནས་རི་དྭགས་ཀྱི་ཁྱུ་ཆེན་པོ་མང་པོ་མཐོང་བའི་ལོ་རྒྱུས་གྲངས་མེད་ཡོད་རེད། ཡིན་ན་ཡང་བློ་ཕམ་པ་ཞིག་ལ་རྒྱ་ནག་ཁོང་ཚོ་སླེབས་ནས་རང་བྱུང་གི་ཁོར་ཡུག་རི་དྭགས་སེམས་ཅན་འདི་ཚོ་ལ་གནོད་སྐྱོན་ཚབས་ཆེན་པོ་མང་པོ་བཏང་ཡོད་རེད། ཨ་ནི་མཚོ་དང་རྒྱ་མཚོ་དེ་ཚོའི་ནང་ལོ་རེ་རེ་བཞིན་ཉ་བརྒྱ་ཕྲག་མང་པོ་བྱུང་ཡོད་རེད། ཨ་ནི་རྒྱ་ནག་དཔོན་པོ་ཁོང་ཚོ་སོ་སོ་གི་ཚོང་གི་དོན་དག་ཆེད་དུ་སེམས་ཅན་བསད་ཆོག་གི་ཡོད། རི་དྭགས་རྒྱག་ཆོག་གི་ཡོད་ལབ་ཀྱི་ཡོད། ཨ་ནི་མི་ལ་ཆོག་མཆན་སྤྲད་ཀྱི་ཡོད་རེད། དེ་མ་ཟད་རྒྱ་ནག་དཔོན་པོ་ཁོང་ཚོ་ལ་དུས་ཚོད་མང་པོ་ཡོད་རེད། འོན་ཏེ་ཁོང་ཚོ་སོ་སོ་གི་མགོ་འཁོར་ཡ་ཆེད་དུ་རི་ལ་འགྲོ་ནས་རི་དྭགས་བརྒྱབ་ནས་སླེབས་ཀྱི་ཡོད་རེད། ཨ་ནི་སྤྱི་ལོ་1949བར་བོད་ཀྱི་ནགས་ཚལ་གྱི་ཁྱབ་རྒྱ་དབུས་མའི་ཨེ་ཤི་ཡའི་ནང་གི་ནགས་ཚལ་གཅེས་ཉར་གྱི་རྙིང་ཤོས་ཤིག་ཡིན་པ་དང་། ད་རྒྱ་ནག་ལ་ངེས་ཏེ་ཤིང་གི་ཅ་ལག་ཉོ་མཁན་གྱི་རྒྱལ་ཁབ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་འདི་ལ་མ་ཡོང་བའི་ད་ཤིང་ནགས་གཏོར་བརླག་ཆེན་པོ་བཏང་ཡོད་རེད། ད་ལྟ་འཛམ་གླིང་ནང་ལོགས་ནས་རྒྱལ་ཁབ་མཐོ་ཤོས་དེ་ད་ལྟ་བོད་དེ་ཆགས་བསྡད་ཡོད་རེད། ཨ་ནི་བོད་དེ་ཆགས་དུས་ཙམ་པ་ལ་ཨ་ནི་འཛམ་གླིང་གི་མི་མང་དེ་ཚོ་གིས་བོད་ལ་མིང་བཞག་རེད། མིང་ག་རེ་བཞག་ཡོད་ལབ་ན་འཛམ་གླིང་གི་མཐོ་སྒང་ཡང་མིན་ན་འཛམ་གླིང་གི་ཡང་རྩེ། ཨ་ནི་བོད་དེ་མཐོ་སྒང་ཅིག་ཡིན་པ་ཆ་ནས་གཏེར་ཁ་ཡིན་ཏེ་མང་པོ་ཡོད་ཙང་། གཏེར་ཁ་ཡིན་ཏེ་མང་པོ་ཡོད་ཙང་འོ་བྱས་ནས་རྒྱ་མི་གིས་བོད་ནང་ལ་བཙན་བཟུང་བྱས་རྒྱུ་མཚན་ཆེན་པོ་འདི་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཕ་གི་ལ་གཏེར་ཁ་སྔོག་འདོན་བྱེད་དང་གཏེར་ཁ་སྔོག་འདོན་བྱེད་དུས་ཙམ་པ་ལ་དེ་རྒྱུག་ཆུ་དང་ཁོར་ཡུག་དེ་ཚོ་ལ་གནོད་སྐྱོན་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། མཉམ་དུ་སྤང་དང་རི་དེ་ཚོ་ལ་གནོད་སྐྱོན་ཤུགས་ཆེན་པོ་ཐེབས་ཀྱི་ཡོད་ན་སྤང་དང་དེ་ཚོ་ལ་ལྟ་དུས་ཙམ་པ་ལ་ཨ་ནི་ང་ཚོའི་ཁོར་ཡུག་དང་རི་དེ་ཚོ་ལ་སྤང་དང་དེ་ཚོ་ཚང་མ་ལ་གནོད་སྐྱོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་མི་གཞུང་གིས་བོད་ནང་ལ་ལི་ཐེམ་ལབ་དེ་གཏེར་ཁ་སྔོག་འདོན་བྱས་ཡོད་ར། ལི་ཐེམ་ལབ་དེ་གཏེར་ཁ་སྔོག་འདོན་ཙམ་པ་ལ་ཨ་ད་ག་རེ་རྒྱ་མི་དེ་ཚོ་ཡིན་ན་ལི་ཐེམ་ལབ་དེ་བེད་སྤྱོད་ག་ལ་བྱེད་ཀྱི་ཡོད་ལབ་ན་ད་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བྱེད་ཡོད་ཁ་པར་དང་གློག་ག་ཅིག་མོ་ཊ་དང་གློག་ག་ཅིག་འཕྲུལ་འཁོར་ཚང་མ་ལ་བེད་སྤྱོད་བྱེད་བཞིན་ཡོད། འཛམ་གླིང་ནང་ལོགས་ནས་ད་གློག་ག་ཅིག་འཕྲུལ་འཁོར་ཅ་ལག་དེ་ཚོ་ཚང་མ་རྒྱ་མི་ལས་ཤུགས་བྱུང་གི་འདུག་ལབ་རེད། ཨ་ནི་མཉམ་དུ་འོན་ཏེ་མ་ཟད་ལི་ཐེམ་ད་གཏེར་ཁ་སྔོག་དུས་ཙམ་པ་ལ་ད་ག་རེ་བོད་པའི་ཁོར་ཡུག་དེ་ཚོ་ལ་གནོད་སྐྱོན་ཤུགས་ཆེན་པོ་སྤྲད་དུས་ཙམ་པ་ལ་ཨ་ནི་གནམ་གཤིས་ལ་འགྱུར་བ་ཐེབས་ཀྱི་ཡོད་རེད་བོད་ལ། ཨ་ནི་བོད་ལ་གནམ་གཤིས་འགྱུར་བ་ཐེབས་དུས་ཙམ་པ་ལ་ཨ་ནི་འཛམ་གླིང་གི་ཡང་གནམ་གཤིས་དེ་ཚོ་འགྱུར་བ་ཐེབས་བཅུག་ཡོད། ད་ང་ཚོའི་བོད་འདི་གླིང་ཆེན་ཡོད་རེད། གླིང་ཆེན་བདུན་ནང་ལོགས་ནས་གླིང་ཆེན་ཨེ་ཤ་ཡ་གི་དཀྱིལ་མ་དེ་ལ་ཆགས་བསྡད་ཡོད་རེད། དཀྱིལ་མ་དེ་ལ་ཆགས་པ་མ་ཟད་ད་དུང་ང་ཚོའི་བོད་འདི་ད་མཐོ་པོ་ཡོད་རེད། ས་ཆ་མཐོ་པོ་ཅིག་ལ་ཆགས་དུས་ཙམ་པ་ལ་རྒྱ་མཚོ་ཡི་ཐོག་ནས་ད་རྒྱ་མཚོ་ཡོད་རེད། ང་ཚོ་བོད་ནང་ལོགས་ལ་རྒྱ་མཚོ་ཡི་ཐོག་ནས་མཐོ་ཚད་མི་ཊར་ལབ་ན་ག་ཚོད་ཙམ་ཡོད་ལབ་ན་4500ལྷག་ཙམ་མཐོ་ཚད་མི་ཊར་ཡོད་རེད། ད་མཐོ་ཚད་མི་ཊར་4500ལྷག་ཙམ་ཡོད་དུས་ཙམ་པ་ལ། ཡོད་དུས་ཙམ་པ་ལ་ད་ང་ཚོའི་བོད་དེ་མཐོ་སྒང་གི་ཐོག་ནས་ཡུལ་གྲུ་དང་པོ་དེར་སླེབས་ཀྱི་ཡོད་རེད། མཐོ་ཚད་ཀྱི་ཐོག་ནས་ད་དང་པོ་དེར་སླེབས་ཀྱི་ཡོད་རེད། ད་མཐོ་པོ་ཡོད་ན་ད་གནམ་གཤིས་གྲང་མོ་ཡོང་གི་རེད། གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལ་ད་ང་ཚོའི་བོད་དེ་གྲང་ངར་ཤིན་ཏུ་ཆེན་པོ་ཡོད་རེད། གནམ་གཤིས་གྲང་ངར་ཆེ་བའི་རྐྱེན་གྱིས་ང་ཚོའི་བོད་དེ་ད་གྲང་ངར་ཆེན་པོ་ཡོད་པས་ཨང་ཀི་གསུམ་པ་དེར་སླེབས་ཀྱི་ཡོད། ད་ཡུལ་གྲུ་ང་ཚོའི་བོད་མིའི་སྒྲིག་འཛུགས་ནང་ལོགས་ཡོད་རྒྱུ་གི་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་དེ་འདྲ་གསུངས་རྒྱུ། རྒྱ་ནག་དཔོན་པོ་ཁོ་ཚོ་ཡིས་ལོ་ལྔ་འཆར་གཞི་ནང་ལོགས་རེད། ཐེངས་25དང་13དང་12ཀྱི་བར་ལ། ད་13དང་12ཀྱི་བར་ལ་ད་འདི་ཆུ་གཅིག་པོ་ད་འདི་ཆུ་ལབ་ན་ཆུ་གཅིག་ད་ཆུ་གཅིག་གཅིག་པོ་ལ་ཆུ་རགས་གསར་པ་27རྒྱག་ཡ་གི་འདི་འདྲ་བསམ་བློ་འཁོར་ཡོད་རེད་ཁོང་ཚོས། ད་འདི་འདྲ་རང་ཧ་གོ་སྲིད་ཀྱི་རེད། རྒྱ་མི་གཞུང་འདིས་ང་ཚོའི་ག་འདྲས་ཀྱི་སྡུག་ཅག་ཡོད་མེད་ཀྱི་སྐོར་ལ། ལོ་24ཟླ་བ་2པའི་ཚེས་22ཉིན་བོད་ཤར་ཕྱོགས་ཀྱི་དབོན་སྟོད་དགོན་པ་དང་ཡེ་ན་དགོན་པ་གི་དགེ་འདུན་པ་དང་ས་གནས་མི་མང་1000ལྷག་ཙམ་རྒྱ་མི་གིས་འཛིན་བཟུང་བྱས་ནས་བཞག་ཡོད་རེད། ཨ་ནི་ཆུ་མཛོད་གསར་རྒྱག་འདི་ལ་བརྟེན་ནས་ཨ་ནི་ང་ཚོ་བོད་པའི་གྲོང་གསེབ་གཉིས་དང་དགོན་པ་རྩ་ཆེན་དྲུག་ཙམ་གཏོར་བཤིག་བཏང་ཡོད་རེད། དགོན་པ་རྩ་ཆེན་དྲུག་འདི་འོན་ཛོ་དགོན་པ་དང་ཡེ་ན་དགོན་པ་དང་རབ་བརྟན་དགོན་པ་དང་དགོན་གསར་དགོན་པ་དང་བཀྲ་ཤིས་དགོན་པ་དང་ཀར་རྡོ་དགོན་པ་དྲུག་འདི་ཚོ་རེད། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ང་ཚོའི་ག་རེ། དགོན་པ་རྩ་ཆེན་དྲུག་དང་ཨ་ནི་གྲོང་གསེབ་གཉིས་དེ་ས་ཆ་གཞན་པ་ལ་སྤོ་དགོས་ལབ་ནས་ཨ་ནི་བཤད་རེད། ཕྱིས་སུ་རྒྱ་ནག་གཞུང་གིས་ངོ་རྒོལ་བ་བོད་མི་ཁག་ཅིག་གློད་བཏང་ཡོད་ནའང་ངོ་རྒོལ་བྱེད་མཁན་མི་སྣ་གཙོ་བོ་གཉིས་འཛིན་བཟུང་བྱས་ནས་བཞག་ཡོད་རེད། ཨ་ནི་ངོ་རྒོལ་བྱེད་མཁན་མི་སྣ་གཉིས་དེ་ཨ་ནི་འོན་ཛོ་དགོན་པའི་དོ་དམ་པ་བསྟན་འཛིན་བཟང་པོ་དང་ཨ་ནི་གྲོང་གསེབ་གཉིས་ཀྱི་ལས་བྱེད་པ་བསྟན་འཛིན་ནུས་མཚོ་རེད། རྒྱལ་མཚན་ནོར་བུ་བོད་ཀྱི་ས་ཆ་མདོ་སྟོད་སྨད་ཀྱི་ས་ཆ་ཅིག་ལ་འགྲོ་སྐབས་རྒྱ་ནག་གཞུང་གིས་མི་མང་ཚང་བོད་པའི་མི་མང་ཚང་མ་ལ་ལབ་ཡོད་རེད། རྒྱལ་མཚན་ནོར་བུ་རྒྱ་གར་ཡོང་དགོས་ཡོད་ལབ། གལ་སྲིད་ཁོང་ག་ག་ས་རྒྱལ་མཚན་ནོར་བུ་ཡོང་དུས་སྐབས་ཁྱེད་ཚོ་ས་ཆ་ག་བ་ག་བ་ལ་འགྲོ་ཆོག་མེད་ལབ་ཡོད། ཨ་ནི་རྒྱ་ནག་གཞུང་གིས་བོད་པ་ལ་དེ་ཚོ་ལ་ལབ་ཡོད་རེད། ཁྱེད་ཚོ་ཡི་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་སྤྲུལ་སྐུ་ངོས་འཛིན་དང་འབྲེལ་བའི་ཁྲིམས་གསར་པ་ཅིག་བཟོས་ཡོད། ཁྲིམས་གསར་པ་དེ་ག་རེ་ལབ་ན་ང་ཚོ་བོད་ཀྱི་སྤྲུལ་སྐུ་ངོས་འཛིན་དང་བླ་མ་རྩ་ཆེན་པོ་དེ་ཚོའི་དབང་ཆ་དེ་རྒྱ་ནག་གཞུང་ལག་པ་ལ་ཡོད་ལབ་ཡོད། ཨ་ནི་རྒྱ་ནག་གཞུང་གིས་ཕྱི་ལོ་2016་ལོར་གུ་ཡངས་སྒོ་ནས་གཏོར་བཤིག་གཉིས་པ་ཅིག་བཏང་རེད། གཉིས་པ་ཅིག་འདི་བཏང་དགོས་པའི་རྒྱུ་མཚན་ག་རེ་རེད་བཤད་རྒྱུ་ཡོད་ལབ་ན་རྒྱ་ནག་གཞུང་གིས་ཁྱེད་ཚོ་ལ་མི་འབོར་མང་པོ་འདུག་མི་འབོར་མང་པོ་ཡོད་ན་ཁྱེད་ཚོ་ལ་མེ་ཤོར་ཡ་དཀའ་ངལ་ཡོང་གི་རེད། འོ་ཕྱི་ང་ཚོའི་སེམས་ཁྲལ་ལངས་སོང་། འོ་ཕྱི་ང་ཚོས་གཏོར་བཤིག་བཏང་ཡིན་ལབ་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཕྱི་ལོ་2016་ནས་མུ་མཐུད་ནས་བཏང་རྐྱང་བྱས་རེད། ཕྱི་ལོ་2017་བར་དུ། ཨ་ནི་རྒྱ་ནག་གཞུང་གིས་གཏོར་བཤིག་དང་ཨ་ནི་སྔོན་མ་ནས་གྲྭ་པ་དང་ཨ་ནི་ཁོང་ཚོ་ཉུང་རུ་འགྲོ་ཡི་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བོད་པའི་མི་མང་ཚང་མ་ལ་དམ་དྲག་བྱེད་ཀྱི་ཡོད་རེད། ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་ལ་བསམ་ཡས་གཙུག་ལག་ཁང་བཞེངས་པ་རེད། ཨ་ནི་བོད་ལ་རེད། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས་གདན་འདྲེན་ཞུས་རེད། ཕྱི་ལོ་1950་ལོ་ལ་རྒྱ་ནག་གིས་བོད་འདི་བཙན་བཟུང་མ་བྱེད་སྔོན་ལ་བོད་ཀྱི་ནང་ཆོས་འདི་བོད་པའི་སྤྱི་ཚོགས་དང་བོད་པའི་རིག་གཞུང་བོད་རྒྱལ་ཁབ་འདི་སྐྱོང་བ་གཙོ་བོ་ཞིག་ཆགས་ཡོད་རེད། གཉིས་པ། ཆོས་ལུགས་དང་ཆབ་སྲིད་ཀྱི་མཉམ་བསྲེས། ཨ་ནི་རེད། སྔོན་མ་སྔོན་མ་རེད། བོད་ཀྱི་ཆོས་དང་ཆབ་སྲིད་ཀྱི་རེད། དབང་ཆ་ཚང་མ་རེད། གོང་ས་མཆོག་གིས་འགན་བཞེས་གནང་གི་ཡོད་རེད། ཨ་ནི་དུས་རབས་17་གྱི་ནང་ལོགས་ལ་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐབས་སུ་རེད། གོང་ས་མཆོག་ནས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་རྣམས་ཕྱག་ལས་གནང་གི་ཡོད་རེད། གསུམ་པ། བོད་ཀྱི་དགོན་པའི་ཤུགས་རྐྱེན་གྱི་སྐོར། སྔོན་མ་སྔོན་མ་རེད། བོད་ནང་ལོགས་ལ་ཡོད་པའི་བོད་པའི་དགོན་པ་དེ་ཚོ་ལ་ང་ཚོའི་བོད་གཞུང་དང་བོད་པའི་ཤེས་ཡོན། བོད་པའི་སྤྱི་ཚོགས་ཁག་ལ་འགན་གཙོ་བོ་བཞེས་གནང་ཡོད་རེད། ཨ་ནི་དེ་མ་ཟད་བོད་ཀྱི་གོ་གནས་མཐོ་ཤོས་མང་ཤོས་དེ་དགེ་འདུན་པའི་གི། ད་ལྟའི་ཆ་ལ་བོད་ནང་དུ་རྒྱ་ནག་གཞུང་གིས་ང་ཚོ་བོད་པའི་ཆོས་དང་འབྲེལ་བ་ཡོད་སྐྱོར་གྱི་ལས་དོན་དང་དུས་ཆེན་མཛད་སྒོ་ཁག་ལ་རྒྱ་ནག་གཞུང་གིས་དམ་དྲག་དང་སྟངས་འཛིན་ཤུགས་ཆེར་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་བོད་པའི་དགོན་པ་ཁག་ལ་དགོན་པ་དང་བོད་པའི་གི་ནང་ལ་གོང་ས་མཆོག་གི་སྐུ་པར་ཕར་བཞག་ནས་རྒྱ་ནག་ཁོ་ཚོའི་གི་འགོ་ཁྲིད་ཀྱི་པར་བཞག་བཅུག་གི་རེད། དེ་མ་ཟད་གྲྭ་པ་དང་ཨ་ནེ་ཚོ་ལ་ཆོས་བྱེད་མ་བཅུག་པ་བྱས། ཆབ་སྲིད་ཀྱི་ཐོག་ནས་སློབ་གསོ་དང་ཚོགས་འདུ་ཡང་ཡང་སྤེལ་དགོས་རེད། ཁ། སྲིད་སྙིགས་ཅན་སྲིད་བྱུས། རྒྱ་ནག་གཞུང་གིས་སྲིད་སྙིགས་ཅན་ཞེས་པའི་སྲིད་བྱུས་གསར་བཟོས་རེད། དེ་བཟོས་པའི་རྒྱུ་མཚན་ག་རེ་ལབ་ན། ང་ཚོ་བོད་པའི་གི་ནང་ཆོས་དེ་རྒྱ་ནག་དམར་པོ་ཚོགས་པ་གི་བསམ་བློ་བཏང་སྟངས་གཅིག་པ་ཆགས་ཆེད་དུ་ད་ལྟ་རྒྱ་ནག་གཞུང་གིས་ལག་བསྟར་བྱས་དང་བྱེད་བཞིན་ཡོད་རེད། ཨ་ནི་སྲིད་བྱུས་དེ་ནང་ལོགས་ལ་བོད་པའི་གི་ནང་པ་ཚོ་ལ་རྒྱ་ནག་གཞུང་གིས་ལྟ་རྟོག་ནན་པོ་བྱེད་དགོས་རེད། དེ་མ་ཟད་གྲྭ་པ་དང་ཨ་ནེ་ཚོ་ལ་རྒྱ་ནག་གཞུང་གིས་དགོན་པ་ནང་ལོགས་ལ་འཛུལ་ཆོག་གི་མེད་ལབ་ནས་དམ་དྲག་བྱེད་དགོས་རེད། ག་བོད་ཀྱི་སྤྲུལ་སྐུ་དང་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་ཐེ་བྱུས་བྱེད་པ། མ་འོངས་པ་ང་ཚོ་བོད་ཀྱི་སྤྲུལ་སྐུ་དང་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་ཡང་སྲིད་དང་དབུ་ཁྲིད་ཀྱི་འདེམས་སྒྲུག་ལ་ད་ལྟ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་འགོ་བཙུགས་རེད། ཨ་ནི་དཔེར་ན་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་6་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ད་ལྟ་བོད་མི་འདི་ཚོ་ཨ་ནི་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་སུས་གཅིག་ཀྱང་ཧ་གོ་གི་མེད་པ་ཆགས་རེད། རྒྱ་ནག་ཕྱི་ལོ་1995་ལོར་ལ་རྒྱ་ནག་གཞུང་གིས་སོ་སོ་རང་གིས་བདམས་པའི་པཎ་ཆེན་རྒྱལ་མཚན་ནོར་བུ་རེད། ཨ་ནི་ང་བོད་པའི་བྱིས་པ་ཁག་ལ་བོད་ཀྱི་ཆོས་དང་རིག་གཞུང་བཀག་སྡོམ་བྱས་པ། ང་ཚོ་བོད་ཀྱི་ཕྲུ་གུ་འདི་ཚོ་སོ་སོ་ཕ་མ་མཉམ་དུ་ཁ་བྲལ་ནས་རྒྱ་ནག་གཞུང་གི་སློབ་གྲྭ་ཅིག་བཙུགས་ཡོད་རེད། ཨ་ནི་འདི་ནང་ལོགས་ལ་བོད་པའི་ཕྲུ་གུ་འདི་ཚོ་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་དམིགས་ཡུལ་ག་རེ་ལབ་ན། ང་ཚོ་བོད་པའི་ཕྲུ་གུ་འདི་ཚོ་མི་ཚེ་ནང་ལོགས་ལ་ང་ཚོ་བོད་པའི་གི་ཆོས་དང་བོད་པའི་རིག་གཞུང་བོད་པའི་སྐད་ཡིག་འདི་རྩ་མེད་གཏོང་རྒྱུ་རེད། དང་པོ། ཆོས་འཁོར་དང་པོ་བསྐོར་སའི་ཡུལ་འདི་མཚོན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུམ་བསྐོར་ཡོད་རེད། ཆོས་འཁོར་གསུམ་དེ་ནས་དང་པོ་འདི་ད་ཡུལ་ཝཱ་ར་ཎ་སི་རེད། ཨ་ནི་ཝཱ་ར་ཎ་སི་གི་ད་ཤ་བ་གཉིས་འདི་ད་ཝཱ་ར་ཎ་སི་གི་ས་ཆ་ཁ་ཅིག་རི་དྭགས་ནགས་ཀྱི་ཚལ་དུ་བསྐོར་བ་འདི་མཚོན་གྱི་ཡོད་རེད། ད་ཆུ་ཡི་འཁོར་ལོ་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་ས་གི་ཡུལ་འདི་མཚོན་གྱི་ཡོད་རེད། གཉིས་པ་དེ་ལ་ཆོས་བྱེད་ཚུལ་རེད། ཆོས་བྱེད་པའི་སྐབས་སུ་ད་རི་དྭགས་ཀྱི་སྒྲ་ལ་ཆགས་པ་ནང་བཞིན་གྱི་ད་ཆོས་བྱེད་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་མ་གསུངས་ནས་ད་ཉི་མ་49་ལོ་འགྲོ་རེད། ད་ནི་ག་ཅི་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་རོགས་གནང་དང་ལབ་མཁན་སུ་གཅིག་ཡང་བྱུང་ཡོད་མ་རེད། འོན་ཀྱང་ནི་སངས་རྒྱས་བཅོམ་ལྡན་འདས་ཉི་མ་49་ལོ་འགྲོ་རེད། ཨ་ནི་ཚངས་པ་དང་རྒྱལ་ཆེན་གྱིས་ཆོས་ཀྱི་འཁོར་ལོ་དང་ཆོས་དུང་དཀར་པོ་ཕུལ་རེད། གསོལ་བ་བཏབ་རེད། ཆོས་གསུང་རོགས་གནང་དང་ལབ་ནས་གསོལ་བ་བཏབ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སི་ལ་ཕེབས་ནས་ད་འཁོར་ལྔ་སྡེ་བཟང་པོ་ཐུག་རེད། ད་འཁོར་ལྔ་སྡེ་བཟང་པོ་ལ་སློབ་མ་ལྔ་ཡོད་རེད། ཨ་ནི་སློབ་མ་ལྔ་དེ་ལ་ད་ཆོས་འཁོར་དང་པོ་བསྐོར་རེད། ཨ་ནི་མཉམ་དུ་ཆོས་ཡང་གསུངས་རེད། སོ།